ཨོ་ད་བོད་ཡིག་ཡི་གེ་འདི་རྒྱབ་དུས་སྒང་ལ་ད་ཁ་ཤས་ཀྱིས་TibetDoc ཐོག་ནས་རྒྱབ་ཀྱི་ཡོད་རེད་བ། ཡིན་ནའི་ཁ་ཤས་ཡིན་ཡང་TibetDoc དེ་བེད་སྤྱོད་བཏང་གི་ཡོད་མ་རེད། ད་ང་ཚོ་Microsoft Word ལ་སྨོན་ལམ་གྱི་Unicode ཅིག་འདུག་འོ་དེ་བེད་སྤྱོད་བཏང་གི་འདུག་འོ་དེ་བཏང་མཁན་དེ་ཚོ་ལ་ཡང་TibetDoc ལ་ལས་ཀ་བྱས་ལ་དེ་ཁག་པོ་འདྲ་ཆགས་ཀྱི་འདུག་ཨ་ནི་འདི་མ་ཡིན་པ་ད་སྨོན་ལམ་Unicode ནས་Microsoft Word ནང་ལོགས་ལ་ད་Unicode བེད་སྤྱོད་བཏང་དུས་སྒང་ལ་དཔེར་ན་ཆ་བཞག་ན་དེབ་གཟུགས་བཟོ་ཡ་ཡིན་ན་རེད། ཨ་ནི་པར་བཅུག་ཡ་དང་འདྲ་མི་འདྲ་བཟོ་ཡ་ལ་དེ་སྟབས་བདེ་བོ་ཡོད་རེད། བྱས་ཙང་སྨོན་ལམ་Unicode དེ་ཨ་ནི་བེད་སྤྱོད་བཏང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་འོ་དེ་བྱེད་དུས་དཔེར་ན་ང་ཚོ་ཡང་TibetDoc ནང་ལོགས་ལ་ཡི་གེ་རྒྱབ་བསྡད་མཁན་དེ་ཚོ་ལ་སྨོན་ལམ་ད་Microsoft Word ལ་འགྲོ། ཨ་ནི་སྨོན་ལམ་ཡི་གེ་རྒྱབ་བསྡད་ན་དཔེ་ཁག་པོ་ཆགས་ཀྱི་རེད། ག་ཅི་ལབ་ན་འདི་TibetDoc གི་keyboard དེ་བ་འོ་འདི་ལ་གོམས་ཚར་བ། བྱས་ཙང་གལ་སྲིད་དེ་འདྲའི་འདྲ་བོ་ཡོད་ན་སྔོན་ལ་ང་ཚོ་TibetDoc ལ་ཡི་གེ་ཆ་ཚང་བརྒྱབ་པ་བྱས། སྔོན་ལ་འདི་save བྱས་ཚར་བ། save བྱས་ནས་ནི་ད་དུང་ཡང་ང་ཚོ་file ལ་འགྲོ་ནས་save as བྱས། ད་འདི་ལ་མིང་འདྲ་བོ་བཞག་དཔེར་ན་བྱས་ན་སྨོན་ལམ་Unicode འདྲ་བཞག་འོ་མིང་བཏགས་ནས་ཨ་ནི་ད་འདི་ལ་save as type ལབ་ཞིག་འདུག་འོ་འདི་ལ་མནན་པ་ཡིན་ན་ད་མང་པོ་ཞིག་ཐོན་ཡོང་གི་འདུག་འདི་ནང་ལོགས་ལ་ནམ་རྒྱུན་དང་ཤོས་འདི་རེད། ད་TibetDoc file ང་ཚོ་save བྱེད་དུས་སྒང་ལ། ད་ཡིན་ནའི་ད་ལྟ་གསུམ་པ་འདི་བདམས་ཡ་རེད། Rich Text Format ལབ་ན་ཁོ་གི་ད་TibetDoc ལ་གཅིག་པོ་མ་ཡིན་པ་བྱས། གཞན་པ་Microsoft Word དང་དཔེར་ན་ཆ་བཞག་ན་WordPad ཟེར་ཡ་དང་དེ་འདྲ་ལ་ཁ་ཕྱེ་ཡོད་རྒྱུ་དེ་འདྲའི་file བཟོས་བཞག་གི་རེད། འདི་བྱེད་དུས་འདི་ལ་མནན་ནས་ཨ་ནི་save འདི་ལ་མནན་བཞག་ཡ་རེད་ཤག save མནན་ཚར་རྗེས་ལ་ཡང་དེ་འདྲ་འདྲ་བོ་ཐོན་ཡོང་གི་རེད། ད་འདི་དེ་ག་རེ་རེད་ཟེར་ན་དང་ཤོས་འདི་མནན་པ་ཡིན་ན་Microsoft Word ནང་ལོགས་ལ་འདི་RTF ལབ་ཡ་འདི་file ཅིག་བཟོ་གི་རེད། ཡིན་ནའི་འདི་file ནང་ལོགས་ལ་ཡིག་གཟུགས་འདི་ད་ལྟ་TibetDoc གི་ཡིག་གཟུགས་རང་དེ་བསྡད་ཀྱི་རེད། འདི་ལ་བརྗེ་པོ་རྒྱག་ས་ཡོད་མ་རེད། འོ། གཉིས་པ་འདི་ཡང་TibetDoc ལ་རང་ཡིག་གཟུགས་ག་རེ་ཡོད་ཟེར་ན་Tibetan Machine Web ཟེར་ཡོད། འདི་དེ་Unicode འདྲ་བོ་འདྲ་བོ་ཡོད་རེད། ཡིན་ནའི་Unicode སྨོན་ལམ་Unicode རང་མ་རེད། དེ་ཁག་རེད། འདི་དེ་website བཟོ་བཟོ་དང་དྲ་རྒྱ་གི་ཆེད་དུ་བེད་སྤྱོད་བཏང་ཡ་ལ་རེད་ཟེར་གྱི་ཡོད་རེད། ཡིན་ནའི་ད་དེང་སང་ད་མང་ཆེ་Unicode བེད་སྤྱོད་བཏང་གི་འདུག་ད་འདི་གང་ལྟར་Tibetan Machine Web ཟེར་མཁན་འདི་ལ་བསྒྱུར་འགྲོ་གི་ཡོད་རེད། ཡིག་གཟུགས་དེ། དེ་ཡང་མ་དགོས་པ་བྱས། ད་ང་ཚོ་ལ་དགོས་ཡ་དེ་གསུམ་པ་དེ་རེད། Unicode Output ཟེར་གྱི་འདུག་འདི་ལ་མནན་བཞག་པ་ཡིན་ན། ཡི་གེ་དེ་ཆ་ཚང་Unicode ལ་བསྒྱུར་འགྲོ་གི་རེད། Unicode ལ་བསྒྱུར་ཚར་ན་ང་ཚོ་སྨོན་ལམ་Unicode བཞག་ན་འགྲིག་གི་རེད། གཞན་པ་ད་ལྟ་ང་ཚོ་Microsoft Himalaya ལབ་འདུག་འོ་འདི་ལ་བཞག་ན་འགྲིག་གི་རེད། གང་ལྟར་Tibetan Unicode font འདི་ཚོ་ཡོད་རེད་བ། བོད་ཡིག་གི་ཡིག་གཟུགས་ཡིན་པ་བྱས། ཨ་ནི་འདི་ལ་Unicode ཡོད་པ་ཅིག་ཡིན་ན། འདི་ག་རེ་བཞག་ན་འགྲིག་གི་རེད། ཨ་ནི་འདི་ལ་OK མནན་བཞག་ན། ད་ཁོ་file འདི་བཟོས་ཚར་རེད། ད་འདི་ང་ཚོ་file འདི་འདི་ལ་ཁ་ཕྱེ་ཡོད་རེད། Microsoft Word ལ། ད་གིན་འདི་ང་ཚོ་རྒྱབ་རྒྱུའི་ཡི་གེ་འདི་འདི་རེད། ཨ་ནི་འདི་ལ་ང་ཚོ་ཚང་མ་བདམས་ནས་ཡི་གེ་ད་ལྟ་Microsoft Himalaya ལ་སླེབས་ཀྱི་འདུག་སྨོན་ལམ་བཞག་དགོས་ན། སྨོན་ལམ་བཞག་བཞག་ན་ཨ་ནི་དེ་འདྲ་སླེབས་ཀྱི་རེད། ད་ཡིན་ནའི་འདི་འདྲ་འདྲ་སླེབས་ད། དཔེར་ན་ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་ག་ཕྲག་ལབ་འདི་ལ་ཕ་ར་བཏགས་ཕྲ་དེ་སྒང་ལ་བྱས་ག་དེ་འོག་ལ་བྱས་དེ་འདྲ་འདྲ་ཤད་འདི་ཚོ་ཡང་མར་བབས་འགྲོ་འདུག་ཨོ། ད་འདི་ལ་བཟོ་ཡ་ཅིག་ཡོད་རེད། འདི་བཟོ་སྟངས་འདི་ངས་ད་བརྙན་ཐུང་གཞུག་མ་འདི་ལ་ཞུ་གི་ཡིན། ཨོ་ད་ལྟ་ད་ག་རང་བྱས། ཨོ་ཐུགས་རྗེ་ཆེ།